ལགས་སོ་ར། ཨེ་སི་ད་ང་ཚོ་ཁ་སང་ཀློག་སྟངས་དེ་ཚོད་ལྟ་ཞིག་བྱས་ཚར་བ། དཔེ་ཡག་པོ་འདུག་ཁྱོད་ཚོ་ཨ་ནི་ཡག་པོ་ཀློག་ཤེས་ཀྱི་འདུག་དཔེ་ཡག་པོ་ཀློག་ཤེས་ཀྱི་འདུག་ཧ་ལས་པ་ཡག་པོ་རེད་ཤག་ད་ཁྱེད་རང་ཚོ་ལ་དཀའ་ངལ་འདྲ་པོ་ཆུང་ཆུང་ཅིག་ག་རེ་འདུག་ཟེར་ན། གཅོད་མཚམས་སྒང་ལ་དཀའ་ངལ་འདུག་ཨ། ག་བ་ལ་མཚམས་བཞག་དགོས་རེད། ག་བ་ལ་ཡར་བཅག་དགོས་རེད། ག་བ་ལ་མར་ཕབ་དགོས་རེད། མཐོ་པོ་རྒྱག་ས་དམའ་བོ། འོ་དེ་ཡོད་པ། ཨ་ནི་ག་བ་ལ་མཚམས་བཞག་དགོས་རེད། ཨ་ནི་ག་བ་ལ་ཤུགས་རྒྱག་དགོས་རེད། འོ་འདི་ངས་ཁྱེད་རང་ཚོ་སྐར་མ་10་15་ནང་ལ་ཤེས་འགྲོ་གི་རེད་དེ། ལ། ཡ་ཡ། ད་འདི་ག་འདྲས་སེ་ཤེས་དགོས་རེད་ལབ་ན། ད་དེ་ཨ། ད་ང་ཚོ་དེ་རིང་སྒྲུང་གསར་པ་ཅིག་ཀློག་གི་ཡིན་ད། རག་སོང་། ཤོག་གྲངས་39་ལ་རེད་བ། ཤོག་གྲངས་39། ཨ་ནི་ཤོག་གྲངས་39་ལེའུ་ཨ་ནི་ག་རེ་ཟེར་སློབ་ཚན་9་པ་དེ་རེད་བ། སློབ་ཚན་9་པ་དེ་གི་ཁ་བྱང་ག་རེ་རེད་ཤག་མིང་། གཡོ་ཅན་བ་མོ་རྒྱལ་པོར་གྱུར་པའི་སྒྲུང་རེད་དོ། གཡོ་ཅན་བ་མོ་རྒྱལ་པོར་གྱུར་པའི་སྒྲུང་ཟེར་དེ་རེད་ད། ད་དེ་ནི་མར་ལ་ངས་ཀྱི་ཕྱོགས་གཅིག་ཀློག་ཡོང་དུས་ཁྱེད་རང་ཚོ་དོ་སྣང་བྱེད་ཨ། བ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ་ཉུལ་བ་ན། ཉིན་ཞིག་སྔོ་ཚལ་མཁན་གྱིས་སྔོ་ཚལ་ཟངས་གང་སྦྱར་བའི་ནང་དུ་ལྷུང་བ་ན། འགྲེ་ལྡོག་བརྒྱབ་པས་ཟངས་ནས་ཐར་ནའང་། བ་མོའི་སྤུའི་མདོག་ཤིན་ཏུ་མཛེས་པོར་སོང་ནས་ངོ་མི་ཤེས་པར་གྱུར། དེ་ལས་སོང་། ད་ཐིགས་པ་དེ་རེད་ད། ཨ་མོ་ཡ་ཡ་འགྲོ་ད། ད་ང་ཚོ་འདུག་སེ་ཀློག་རེད་བ། ཡིན་ད། ལགས་སོ། ད་ང་ཚོ་འདུག་སེ་བྱས་ནས་ཀློག་ཡོང་དུས་ཙམ་པ་ལ། ཨ་ནི་བ་མོ་ཟེར་བྱས་ནས་ཀློག་གི་རེད་པས། བ་མོ་ཟེར་བྱས་ནས་ཀློག་སོང་། ག་འདྲ་བྱས་ནས་ཀློག་གི་འདུག་བ་མོ་ཟེར་བྱས་ནས་ཀློག་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ཁྱེད་རང་ཚོ་ལ་སྐད་ཆ་དྲིས་ཡོང་ན། བ་མོ་ལབ་ཡ་དེ་མིང་ཚིག་རེད་པས་བྱ་ཚིག་རེད། མིང་ཚིག་རེད། ཨོ་ཡ། མིང་ཚིག་རེད། མིང་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ག་འདྲས་སེ་ཀློག་དགོས་རེད་ལབ་པ་ཡིན་ན། ག་དུས་ཡིན་ན་ཡང་ཐད་ཀར་ཀློག་དགོས་རེད། ཡར་ཕྱིན་ནས་བཀྱག་རྒྱུ་ཡོད་མ་རེད་ད། དགོན་པ་འདྲ་ལབ་རྒྱུ་ཡོད་མ་རེད་ད་ལོ། ག་དུས་ཡིན་ན་ཡང་ཐད་ཀར་ཀློག་དགོས་རེད། ད་ཐད་ཀར། ཐད་ཀར་ཀློག་རེད་བ། ཨོ་ཡ། མིང་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་དེ་འདི་འདྲའི་འདྲ་བོ་བྱས་ཀློག་དགོས་རེད་ད། ཐད་ཀར་ཁ་ཐུག་ལམ་ཁ་ཁ་ཐུག་ཡིན་རྒྱུ་བརྗོད་བ། ལམ་ཁ་ཁ་ཐུག་ཧའི་ཝེ་ནང་བཞིན་ཀློག་པར་ད་ལྟོས་ཨ། བ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཆེད་དུ་ཕྱོགས་ཀུན་ཉུལ་བ་ན། ཉིན་ཞིག་སྔོ་ཚལ་མཁན་གྱིས། སྔོ་ཚལ་ཁ་ཐུག་རེད་དོ། འགྲེ་ལྡོག་འོ་དེ་མིང་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ག་འདྲས་ཀློག་པ་རེད་ལབ་ན། ཐད་ཀར་ཀློག་པ་རེད། ད་ང་ཚོ་མི་རེ་རེ་གི་མིང་ཚིག་རེ་རེ་ལབ་བཅུག་གིན་ད། རོ། ཁྱེད་ཀྱི་མིང་ཚིག་ཅིག་གསུངས་དང་། མིང་ཚིག་ག་རེ་ཡིན་ནའི་འགྲིག་རེད། ཡ། མིང་ཚིག་གི་དཔེར་བརྗོད་ཅིག་གསུངས་དང་། མིང་ཚིག་ལབ་ཡ་དེ་མགོ་ཚོས་དུས་ཚོད་ལྟ་ཡ་ཆེད་དུ་ཡིན་ད། ཡ། མིང་ཚིག་དགེ་རྒན། དགོན་པ། ནང་གཅིག་ཨ་ནི་ག་རེ་ལབ་ན་འགྲིག་ནང་གཅིག་ལབ་དང་། ནང་། ནང་ག་རེ་ལབ་ན་འགྲིག་གི་རེད་ཡ། ནང་དང་པྲོ་ནའུན་ཚང་མ་ལོ་བོད་པའི་ནང་ལ་མིང་ཚིག་རེད། ཡ། དགོན་པ་འདྲ་བོ་གཅིག་ལབ་དང་། ཡ་ཡ་མིན་ན་ཀྱེ་ཨ་ཡ། མ་རེད་ད་གསུངས་དང་། ནའུན་གཅིག་ལབ་ན་འགྲིག་རེད། དགོན་པ། སློབ་གྲྭ། ཕ་མ། ཅོག་ཙེ། བྲིས་དེབ་རེད་ཡ། ག་རེ་ལབ་ན་གཅིག་རེད། དགོན་པ་ཡ། གྲྭ་པ། ཅོག་ཙེ། དགེ་རྒན། ཨོ། སེམས་ཅན། ཨོ་ལགས་སོ། ཉི་མ། རྒྱལ་པོ། ལགས་སོ། འཛིན་གྲྭ། སློབ་གྲྭ། པཱ་ལགས། སྨྱུ་གུ། ཟླ་བ། འོ་འདི་ཚོ་ཚང་མ་ལ་ག་རེ་རེད་ཤག་མིང་ཚིག་རེད་ད། མིང་ཚིག་ནའུན་ཨེན་ནའུན། མིང་ཚིག་དེ་ཀློག་དུས་ག་འདྲས་ཀློག་སོང་། ཁ་ཐུག་ཀློག་གི་མི་འདུག་ཀློག་གི་འདུག་མ་གཏོགས་ཡར་བཀྱག་མ་སོང་། ཟླ་བ་འདྲ་བོ་ལབ་མ་སོང་། དགེ་རྒན། འཛིན་གྲྭ། བྲིས་དེབ། དཀར་པང་། འཛིན་ཁང་། ཁ་ཐུག་ཀློག་དགོས་རེད། མཁྱེན་སོང་། གཅིག་བྱས། ད་གཉིས་པ་དེ་ཡིན་ད། གཉིས་པ་དེ། གཉིས་པ་དེ་དཔེར་ན་བལྟས་ཨ། ད་ཁྱེད་རང་ཚོ་ལྟ། བ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཆེད་དུ་ཕྱོགས་ཀུན་ཏུ་ཉུལ་བ་ན་རེད་པས། ཉུལ་བ་ན་རེད། དེ་ཡང་ དང་པོ་ཀློག་སྟངས་གཉིས་འདུག་ཨ། ཉུལ་ཏེ་འདི་ཧ་གོ་སོང་། ཝ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ། ཉུལ་བ་ན་རེད་པས། ཉུལ་བ་ན་རེད། དང་པོ་དེ་རེད། གཉིས་པ་དེ། ད་དུང་གསལ་པོ་ཆགས་མི་འདུག་ཕྱོགས་ཀུན་ཏུ་ཉུལ་བ་ན་རེད། ད་དེ་ཡང་ཕྱོགས་ཀུན་ཏུ་ཉུལ་བ་ན་རེད་པས། ཕྱོགས་ཀུན་ཏུ་ཉུལ་བ་ན་རེད། དང་པོ་དེ་རེད། གཉིས་པ་དེ་རེད། ཨོ་ད་འདི་དཀའ་ལས་ཁྲིད་རེད་བསམ་སོང་། ཨོ་འདི་རེད། ད་དེ་ཡིན་དུས་ཙམ་པ་ལ། གཉིས་པ་འདི་ག་རེ་རེད་ཟེར་ན། དེ་ཨ་ད་ཁྱེད་རང་ཚོ་ལྟ་ཨ། ཕྱོགས་ཀུན་ཏུ་ཉུལ་བ་ཟེར་དུས་ཙམ་པ་ལ་མིང་ཚིག་རེད་ཤག་བྱ་ཚིག་རེད་ཤག་བྱ་ཚིག་རེད་འདུག་བ། Verb། Verb ཡིན་ཚར་བའི་གཞུག་གུ་དེ་ལ་ག་དུས་ཡིན་ནའི་ག་རེ་བྱེད་དགོས་རེད། བཀྱག་དགོས་རེད་ད། ཝ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ་ཉུལ་བ་ན་མ་རེད། ཟས་ཀྱི་ཕྱིར་དུ་ཉུལ་བ་ན་ཟེར་ཡ་བཀྱག་དགོས་རེད། ག་ཅི་ནས་བཀྱག་དགོས་རེད། བྱ་ཚིག་རེད། ཧ་གོ་སོང་། བྱ་ཚིག་བྱ་ཚིག་ཟེར་ན་ཧ་གོ་ཐུབ་ད། དཔེར་ན་ཆ་བཞག་གི་ཡིན་ན། དེ་རིང་ཞོགས་ཀས་ང་ཨ་ནི་སྐོར་ར་ལ་བྱིན་པ་ཡིན་རེད། ཕྱིན་པ་ཡིན་རེད། ཕྱིན་པ་ཡིན་རེད། ཞོགས་ཀས་ང་ཚོ་ཚོགས་པ་ཡིན་རེད། ཚོགས་པ་ཡིན་རེད། ཚོགས་པ་ཡིན། དེ་རིང་ཞོགས་ཀས་ངས་བག་ལེབ་ཟས་པ་ཡིན་རེད་པས། ཟས་པ་ཡིན་རེད་པས། ཟས་པ་ཡིན། ཟས་པ་ཡིན། ག་ཡི་ཕྱིར་ན་ན་བྱ་ཚིག་རེད་བ། བྱ་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་བཀྱག་དགོས་རེད་དེ། སའིན་འདི་བཞག་དོ་དེ། ལ་ནི་རྒྱ་དང་པོ་གང་གཅིག་བཞག་ནས་ཉུལ་བ་ན། ཁ་ལག་ཟ་བ་ཡིན་ལབ་ཀྱི་རེད། དང་པོ་བཤད་དང་། དེབ་ཀློག་པ་ཡིན་ལབ་ཀྱི་རེད། ལབ་མི་ཨང་། དེབ་ཀློག་པ་ཡིན། ཨ་ནི་རྩེད་མོ་རྩེ་བ་ཡིན་ལབ་ཀྱི་རེད། རྩེད་མོ་རྩེ་བ་ཡིན། དེབ་ཀློག་པ་ཡིན། ཡི་གེ་བྲིས་པ་ཡིན་ཟེར་ཡ་བཀྱག་འདུག་བ། བྱེད་འདི་ཡིན་ཙང་བོད་ཡིག་ནང་ལོགས་ལ་བྱ་ཚིག་ཡིན་ན། ཡང་བཀྱག་དགོས་པའི་ཆ་མཐོ་པོར། མ་འོ་ཐ་ན་རོ་མཐོ། བ་ན་རོ་བོར། མཐོ་པོར་ཀློག་དགོས་པའི་ཆ། ཨོ་ཁེ། ཧ་གོ་ད། ཡང་མཐོ་པོར་ཀློག་དགོས་པའི་ཁྱབ་དང་ཡང་མཐོ་པོ་བྱས་ནས་བཀྱག་དགོས། ད་ང་ཚོ་བྱ་ཚིག་རེད། བྱ་ཚིག་ལབ་ན་ཧ་གོ་ཐུབ་ད། Verb། Action verb དེ་ཡིན་ད། ད་རེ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 ་གི་ལབ་ད། ཡ་བྱ་ཚིག་གཅིག་གི་ལབ་ད། ཡ་བྱ་ཚིག་གཅིག་ལབ་ད། བྱ་ཚིག་ག་རེ་ལབ་ན་འགྲིག་གི་རེད། ཡ། འགྲོ་བ། ཉལ་བ། ཟ་བ། ཡ། ཡ། དྲན་པ། དྲན་པ་རེད་པས། དྲན་པ་རེད། ཨོ་ད་དེ་ལྟར་ར། འོ་དེ་གི་རྐྱང་གི་དཔེ་མཚོན་བདེ་པོ་ལ་ཟེར། ད་ར་ད་དྲ་ན་དྲན་དེ་ཞིག་འདུག་ཨ། འདི་མིང་ཚིག་རེད། བྱ་ཚིག་རེད། ད་འདི་གཉིས་ཀ་ལོག་གོ་རེད། ད་དེ་ཡང་ཀློག་སྟངས་ལ་ཁྱད་པར་ཡོད་རེད། དྲན་པ་ལབ་ན་མིང་ཚིག་རེད། ཁོ་དྲན་པ་ཡག་པོ་ཡོད་མ་རེད་ལབ་ན་མིང་ཚིག་ཆགས་རེད། ད་ང་བྱ་ཚིག་ཀློག་ལབ་ཤོག་ལབ་དུས་ཙམ་པ་ལ་ཁྱེད་རང་ཀློག་དུས་ག་འདྲས་ཀློག་དགོས་རེད་ཧ་གོ་ཡ། དྲན་པ་ལ་འདི་ག་ལ་ཡང་བཀྱག་པ་འདི་འདི་བྱེད། དྲན་པ། ད་ག་ནང་བཞིན་ངས་བལྟས་ཨ་བལྟས་ཨ་འདི་འདྲས་ཞིག་ལབ། ཨའོ་ག་ར་ད་དྲ་ན་རོ་འགྲོ། འདི་ག་འདྲས་ལབ། འགྲོ་བ། འགྲོ་བ་སེམས་ཅན་ཐམས་ཅད། རེད། དེ་དུས་འགྲོ་བ་སེམས་ཅན་ཐམས་ཅད་ལབ་དུས་འགྲོ་བ་དེ་མིང་ཚིག་རེད། བྱ་ཚིག་རེད། མིང་ཚིག་རེད། ཨ་ནི་ང་སློབ་གྲྭ་ལ་ཨ་ནི་འགྲོ་བ་ཡིན་ལབ་ན་འགྲོ་འདི་ག་རེ། བྱ་ཚིག་རེད་དོ། བྱ་ཚིག་ཀློག་དུས་ཙམ་པ་ལ་ང་སློབ་གྲྭ་ལ་འགྲོ་བ་ཡིན་ལབ་རེད། ང་སློབ་གྲྭ་ལ་འགྲོ་བ་ཡིན་ཟེར་ནས་ལབ་པ་ར། བྱ་ཚིག་ཡིན་ན་ཡང་བཀྱག་དགོས་ཆ་ཡ། ཁོས་དྲན་པ་ལབ་ཟེར་ད་ཡ་ཁྱེད་རང་ལ། ཀློག་པ་ཡིན། ཀློག་པ། སྲུང་བ་ཡིན། སྲུང་བ། སྲུང་བ་གཅིག་པུ་ལ་ཡ། བྲི་བ། ཕྱིན་པ། ཕྱིན་པ། བཏང་བ། ཁྲིད་པ། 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 གཡུག་པ། གཡུག་པ། འགྲོ་བ། འགྲོ་བ། བཏབ་པ། འཐུང་བ། ཀློག་པ། འོ་ཡ། འོ་དེ་ཚོ་ཚང་མ་ལོ་ག་རེ་རེད་ཤག་བྱ་ཚིག་རེད་དོ། བྱ་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་ཡ་བཀྱག་པ་ད་དེ། ཝ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ་ཉུལ་བ་ན། རེད་དོ། ཉུལ་བ་ན་ཟེར་ཡ་བཀྱག་པ་འདུག་བ་མིན་ཏེ། འོ་དེ་བཀྱག་པ་མ་གཏོགས་ཝ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ་ཉུལ་བ་ན་རེད། ང་ཚོ་དཔེ་ཆ་ཀློག་དུས་ཙམ་པ་ལ་ཞེད་སྣང་དེ་ཡོད་རེད། ཚོར་བ་ཞེ་དྲག་ཡོད་མ་རེད་བ། ཨ་ནི་པདྨ་བཀའ་ཐང་དེ་འདྲའི་ཀློག་ཡོང་དུས་ཁ་ཐུག་ཁ་ཐུག་ཀློག་བཞག་ཡ་ཆོག་ཝ་མོ་བརྐམ་ཆགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ་ཉུལ་བ་ན་ཇོ་ཇོ་ལྷ་མོ་ཚེ་འདས། དེ་འདྲའི་འདི་ཀློག་ཡོང་ད་སྒྲུང་ཀློག་དུས་ཙམ་པ་ལ་ཏོག་ཙམ་བྲོ་བ་དགོས་རེད་བ། འོ་དེ་བྱས། ད་དེའི་གཞུག་གུ་དེ་ལ་ག་བ་ལ་མཚམས་བཞག་དགོས་རེད། ལབ་པ་ཡིན་ན། དེ་ད་ང་ཡ་ད་ངས་ཁྱེད་རང་ཚོ་ལ་ཕར་ལབ་ཤག་ཝ་མོ་རྐང་ལྕགས་ཅན་ཞིག་ལབ་སོང་ཨེ། ཝ་མོ་རྐང་ལྕགས་ཅན་ཞིག་ཟེར་ལབ་ནས་ཁ་ཐུག་འགྲོ་སོང་། ག་བ་ལ་མཚམས་བཞག་སོང་། ཝ་མོ་རྐང་ལྕགས་ཅན་ཞིག་ཞིག་སྒང་ལ་མཚམས་བཞག་སོང་ཨ། གཅིག་ལྟ་ཀྱང་གཅིག་བྱས། ཟེར་གྱི་ལབ་ནས་ལབ་སོང་ཨ། གཅིག་མཚམས་བཞག་སོང་ཨ། ཕྱིར་དུ་ལབ་ནས་མཚམས་གཅིག་བཞག་སོང་། བཞག་སོང་། ཕྱོགས་ཀུན་ཏུ་ལབ་ནས་མཚམས་གཅིག་བཞག་སོང་། མྱུར་བ་ན་ལབ་དུས་ཙམ་པ་མཚམས་གཅིག་བཞག་སོང་། ཉིན་ཞིག་ལབ་ནས་མཚམས་གཅིག་བཞག་སོང་། ཨ་ནི་སྔོ་ཚོད་མཁན་གྱིས་ལབ་དུས་གྱིས་དེ་ལ་མཚམས་གཅིག་བཞག་སོང་། ཨ་ནི་སྔོ་ཚོད་སྲང་གང་སྦྱར་བས་ལབ་དུས་མཚམས་གཅིག་བཞག་སོང་། ནང་དུ་ལབ་དུས་དུ་ཞིག་མཚམས་བཞག་སོང་། ལྷུང་བ་ན་ལབ་ནས་མཚམས་གཅིག་བཞག་སོང་། འགྲེ་ལྡོག་བརྒྱབ་པས་ལབ་ནས་མཚམས་གཅིག་བཞག་སོང་། སྲང་ནས་ལབ་དུས་མཚམས་གཅིག་བཞག་སོང་། འོ་ཡ་དེ་བར་དུ་འགྲིག་རེད། ག་ཅི་ནས་མཚམས་བཞག་ཤག་ད་ཁྱེད་རང་བསམ་དང་། ཁྱེད་རང་ཚོས་ལན་རྒྱག་ཐུབ་པ་ཅིག་ད། ག་རེ་བྱས་ནས་དེ་ལ་མཚམས་བཞག་སོང་། ཉིན་ཞིག་ཝ་མོ་རྐང་ལྕགས་ཅན་ཞིག་ཟེར་གྱི། ཕྱིར་དུ། ཕྱོགས་ཀུན་ཏུ། མྱུར་བ་ན། ག་ཅི་ནས་མཚམས་བཞག་སོང་། དེ་ཚོ་ཚང་མ་ག་རེ། ཕྲད་རེད་བ། ཨོ་དེ། ད་འདི་ཧ་གོ་ཆོག་ཧ་ར་དང་ཕྲ་དང་ཕྲད་རེད། ཕྲད་ཡིན་ན་ག་རེ་བྱེད་དགོས་རེད། མཚམས་བཞག་དགོས། ད་ཨིན་ཇི་གི་ང་ཚོ་གི་མཚམས་བཞག་ས་པོ་སི་བྱེད་ས་བརྗོད་ཨ། ཨོ་ད་དེ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། གཅོད་མཚམས། ཨོ་ཡ། མཚམས་ག་བ་ལ་བཞག་གི་འདུག་ཕྲད་ག་བ་ཡོད་ན་མཚམས་བཞག་ད་ཁྱེད་རང་ཚོ། ད་ཧ་གོ་བྱེད་རོགས། ཕྲད་ག་བ་ལ་ཡོད་ན་མཚམས་བཞག་ཤིག་ད་ཁྱེད་རང་ནོར་འཁྲུལ་ཡོད་མ་རེད། 100%། 100%། ཕྲད་ག་བ་ཡོད་ན་ད་ད། འགྲེ་ལྡོག་བརྒྱབ་པའི་སྲང་ནས་ད་ང་ཚོ་རྒྱབ་ལོགས་དེ་ལྟ་གིན་ད་གསར་བ་དེ་ལ། མཐར་ནའང་མཚམས་བཞག་ཝ་མོའི་སྤུའི་མདོག་ཤིན་ཏུ་མཛེས་པོར་སོང་ནས་ངོ་མི་ཤེས་པར་གྱུར། དེ་མཚམས་བཞག་གི་འདུག་དེ་མཚམས་བཞག་སོང་། ཕྲད་འདུག་ཨ། དུས་སུ་ཕྲད། དུད་འགྲོ་ཐམས་ཅད་འདུས་ཏེ་ཕྲད། རྗེ་བོ་བརྩེ་བས་ཕྲད། སྐབས་དང་ཕྲད། ཁེལ་བས་ཕྲད། ཕྲད་ག་བ་ཡོད་ས་ལ་མཚམས་བཞག་གི་འདུག་ཨ། ཨོ་དེ་དེ་མཁྱེན་དགོས་རེད། ད་ང་ཚོ་དེ་ཡ་དེ་ནས་མ་ལ་འདི་ཚོ་གསུམ་དེ་པྲེག་ཊིས་ཅིག་མཉམ་དུ་བྱེད་ཀྱི་ཡིན་ད། ད་ཝ་མོའི་སྤུ་ཡི་མདོག་ལབ་འདུག་ཨ། དེ་ནས་མ་ཡིན་ད་མཉམ་དུ་མཉམ་དུ། ཝ་མོ་ལབ་ནས་ཀློག་གི་རེད་པས། ཝ་མོ་ཀློག་གི་རེད། ཝ་མོ་ལབ་ནས་ཐད་ཀར་རེད་བ། ག་ཅི་ནས་རེད། མིང་ཚིག་རེད་བ། པར་ཕེག་ཊི། ཝ་མོའི་ལབ་ནས་མཚམས་ཅིག་བཞག་སོང་། ག་ཅི་ནས་མཚམས་བཞག་རེད། ཕྲད། སྤུའི་ལབ་ནས་མཚམས་ཅིག་བཞག་རེད། ག་ཅི་ནས་མཚམས་བཞག་རེད། ཕྲད། མདོག་ཨ་ནི་ཤིན་ཏུ་ལབ་ནས་མཚམས་ཅིག་བཞག་རེད། ག་ཅི་ནས་མཚམས་བཞག་རེད། ཕྲད་རེད། མཛེས་པོར་ལབ་ནས་མཚམས་བཞག་རེད། ག་ཅི་ནས་རེད། ཕྲད་རེད། སོང་ནས་ལབ་ནས་མཚམས་ཅིག་བཞག་རེད། ག་ཅི་ནས་རེད། ཕྲད་རེད། ད་འགྲིག་འགྲིག་ས་སོང་། ད་ངས་ཁྱེད་རང་ཚོ་ལ་དྲི་བ་བཏང་གི་རེད་ད། མཛེས་པོར་སོང་ནས་རེད། སོང་ནས་རེད། སོང་ནས། ཨོ་ཡ། སོང་ནས། སོང་ག་ལ་ཡ་བཀྱག་སོང་བཀྱག་མ་སོང་། ག་ཅི་ནས་བཀྱག་རེད། སོང་དེ། སོང་དེ་བྱ་ཚིག་རེད་བ། འདི་འདུག་སེ་ཀློག་དགོས་རེད་ད། ཤིན་ཏུ་མཛེས་པོ་སོང་ནས་འདྲ་བོ་ལབ་རྒྱུ་ཡོད་མ་རེད། ཤིན་ཏུ་མཛེས་པོར་སོང་ནས་མཚམས་བཞག་ངོ་མི་ཤེས། ངོ་མི་ཤེས། ངོ་མི་ཤེས་པར་གྱུར་ལབ་རྒྱུ་ཡོད་རེད། ལབ་ཡ་ཡོད་མ་རེད། ངོ་མི་ཤེས་པར་གྱུར། ག་ཅི་ནས་མཚམས་བཞག་རེད། ཕྲད་འདུག་བ། པར་ལབ་ནས་ཁ་ཤས་འདི་ནས་ཀློག་མགྱོགས་པོ་ཀློག་ཤེས་ར། མཛེས་པོ་སོང་ནས་ངོ་མི་ཤེས་པར་གྱུར་འགྲོ་གི་ཀློག་པ་དང་། དེ་འདྲ་རྩ་བ་ཉིད་ནས་ཀློག་ཡ་མ་ནི་བྲོ་བ་ཡོད་མ་རེད་བ། ངོ་མི་ཤེས་པར་གྱུར། དེའི་ཕྲད། དུས་སུ་ཕྲད། དུད་འགྲོ་ཐམས་ཅད། ད་འདི་ཀློག་སྟངས་དེ་ཡིན་ད། ཨའུ་ད་ཞུ་འདུས་ས་འདི་ལྟ་ནི་མི་བལྟས། ད་འདི་ག་འདྲས་ཀློག་དགོས། དེའི་དུས་སུ་དུད་འགྲོ་ཐམས་ཅད་འདུས་ཏེ་རེད་པས། འདུས་ཏེ་རེད། དང་པོ་དེ་གཉིས་པ་དེ། འདུས། དེའི་དུས་སུ་དུད་འགྲོ་ཐམས་ཅད་འདུས་ཏེ་རེད་པས། འདུས་ཏེ་རེད། ཨོ་ཡ། འདུས་ཏེ་རེད། ག་ཅི་ལ་འདུས་ཏེ་ག་རེ་རེད། བྱ་ཚིག་རེད་བ། འདུས་ཟེར་ན། འདུས་ཟེར་ན་ཧ་གོ་ཡ། get together མཉམ་དུ་འཛོམས་པ་ལ་འདུས་པ་ར། དེ་འདྲའི་ཀློག་དུས་ཙམ་པ་ལ་ཁ་ཤས་ཡང་འདྲི་ལོ། དེའི་དུས་སུ་དུད་འགྲོ་ཐམས་ཅད་འདུས་ཏེ། ཡང་འདྲི་མ་རེད། དེའི་དུས་སུ་དུད་འགྲོ་ཐམས་ཅད་འདུས་ཏེ། རྗེ་བོ་བཙལ། རྗེ་བོ་བཙལ་བས་རེད། རྗེ་བོ་བཙལ་བས་རེད། བཙལ་བས་རེད། བཙལ་དེ་ག་རེ། བྱ་ཚིག་བཙལ་ཟེར་ན་ཧ་གོ་དང་ཅ་ལག་བཙལ་ཡ། བཙལ་བའི་སྐབས་དང་། ཁེལ་བས་རེད་པས། ཁེལ་བས་རེད། འཁེལ་བས་རེད། འཁེལ། དེ་གི་དུས་ཚོད་དེ་དེ་ལ་འཁེལ་བས། དེ་དང་འཁེལ་བས། འཁེལ་དེ་བྱ་ཚིག་རེད་བ། བྱ་ཚིག་ཡིན་ཚར་བའི་གཞུག་གུ་དེ་ལ་ཡ་བཀྱག་དགོས་དོ། འོ་ཡ། ཕྲད་གང་ཡིན་ས་ལ་མཚམས་བཞག་དགོས་དོ་བ། མིང་ཚིག་གང་ཡིན་ས་དེ་ལ་གཅིག་པ་ཀློག་དགོས་དོ་བ། འོ་དེ་བར་དུ་ཀྱང་། ད་དེ་གའི་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ལབ་ན་ད། སྒང་དེ་ལ། ཝ་མོ་གི་སྤུ་ཡི་མདོག་ཤིན་ཏུ་མཛེས་པོར་སོང་ནས་ལབ་འདུག་ཨ། མཛེས་པོ་ལབ་ཡ་དེ་མིང་ཚིག་རེད། བྱ་ཚིག་རེད། ཁྱད་ཚིག་རེད། ཕྲད་རེད། ད་འདི་ག་རེ་རེད། ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཁྱད་ཚིག་ཆགས་དགོས་རེད། Adjective། Adjective and adverb འདི་ལ་བོད་སྐད་ནང་ལ་ཁྱད་ཚིག་ད་ཁྱད་ཚིག་ག་ལ་ལ་ནི་བསམ་བློ་བཏང་སྟངས་གཉིས་ཡོད་རེད། ཁོ། པོ། བོ། མོ་ཡོད་རྒྱུ་གཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཤིན་ཏུ་མཛེས་པོ་སོང་རེད་ལབ་ཀྱི་རེད་པས། ཤིན་ཏུ་མཛེས་པོ་སོང་ནས་ལབ་ཀྱི་རེད། ག་རེ་ལབ་ཀྱི་རེད། ཤིན་ཏུ་མཛེས་པོ་སོང་ནས་ཟེར། ཁ་ཐུག་ཀློག་ཡ་རེད། ཐད་ཀར། འོ་ཡ། ཧ་གོ་ས། ཐད་ཀར་ཀློག་ཡ་རེད། ཁ་ཐུག་ག་རེ་བྱས་ནས་རེད་ཧ་གོ་ཡ། ཁོ་ལ་རོགས་པ་ག་རེ་འདུག་པོ། བོ། མོ། དེ་ཚོ་གསུམ་གང་རུང་གཅིག་རོགས་པ་ཡོད་ན། ཁོ་ག་དུས་ནས་ཀློག་དུས་ག་འདྲས་ཀློག་པ་རེད་ལབ་ན་མིང་ཚིག་འདྲ་པོ་འདྲ་རྐྱང་ཀློག་པ་རེད། ཡིན་རྒྱུ་ད་ཁོ་ཁྱད་ཚིག་རེད་ད། ཡིན་ནའི་ལྟོས་ཨ། ད་ངས་ཁྱེད་རང་ཚོ་ལ་དཔེ་མཚོན་བཤད་ཤེས་ན་ཧ་གོ་འགྲོ་གི་རེད་བ། ད་དཔེར་ན་ཡིན་ད། མ་འོ། ད་འོ་ཀ་ར་དཀར། འདི་ག་འདྲས་ཀློག་དཀར་པོ། དཀར་པོ་ཀློག་གི་རེད་པས། དཀར་པོ། དཀར་པོ། ཁ་ཐུག་ད་ཡིན་ད། འདི་གི་ལྡོག་ཕྱོགས་འདྲ་པོ་གཅིག་འདི་གཅིག་ཀློག་དང་། དཀར་པོ། དཀར་བ་ཀློག་གི་རེད་པས། དཀར་བ་ཀློག་གི་རེད། དཀར་བ། དཀར་པོ། དཀར་བ། ད་ཡིན་ད། མ་འོ་ཐ་ན་རོ་མཐོ། བ་ན་རོ་བོ། འདི་ག་འདྲས་ཀློག་རེད། མཐོ་བོ། ད་མ་འོ་ཐ་ན་རོ་མཐོ། བ། མཐོ་བ། དཔེ་ཡག་པོ་འདུག་ཆ་འགྲེང་བུ་ཆེ་ན་ཆེན། མ་ན་རོ་མོ། ཆེན་མོ། ཆ་འགྲེང་བུ་ཆེ། བ། ཆེ་བ། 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 འོ་དེ་རེད་ད། ད་དེ་ཁྱད་པར་དེ་ཧ་གོ་སོང་། གཉིས་ཀ་ལོ་ཨེཌ་ཇེག་ཊིབ་ཡིན་པ་ཁྱད་ཚིག་ཡིན་པ་གཅིག་པ་རེད་བ། ཡིན་ན་ཡང་ཁྱད་པར་ག་རེ་འདུག་ཁོ་ལ་རོགས་པ། པོ། བོ། མོ། དེ་འདྲའི་རོགས་པ་ཡོད་ན་ག་འདྲས་བྱས་ཀློག་རེད། ཐད་ཀར་ཀློག་པ་རེད། ཁོའི་གི་རོགས་པ་དེ་ལ་པ། བ། ཡོད་ན་ག་འདྲས་ཀློག་པ་རེད། ཡང་བསྐྱར། མཐོ་བོ་བྱས་ནས་ཀློག་པ་རེད། མ་འོ་ཐ་ན་རོ་མཐོ། བ་ན་རོ་བོ། མཐོ་བོར་ཀློག་པ་རེད། མཁྱེན་སོང་། ཧ་གོ་སོང་། ད་འདི་ཏོག་ཙམ་རྙོག་དྲ་ཚ་དེ་དེར་ད། ཁྱད་ཚིག་ཡིན་པ་གཅིག་ལ་ཁྱད་ཚིག་རིགས་གཉིས་འདུག་ཨ། ཁྱད་ཚིག་རིགས་གཉིས་འདུག་ཨ། ད་འདི་དཔེ་སྒྲུང་ནང་དོན་འགྲུབ་རེད། ཡིན་རྒྱུ། པོ་པོ་ད་འདི་ལ་མི་ལ་མངར་མོ། ལབ་ཀྱི་རེད་པས། མངར་མོ། ཨོ་ཁེ། ཨ་ནི། ཨོ་ཁེ། ཅི་ནི་མངར་བ་ཡོད་རེད་པས། ཚ་ལུ་མ་མངར་བ་ཡོད་རེད། ཅི་ནི་མངར་བ་ཡོད་རེད་བ། བྱེ་མ་ཀ་ར། བྱེ་མ་ཀ་ར་ཚ་ལུ་མ་ལས་མངར་བ་ཡོད་རེད་པས། མངར་བ་ཡོད་རེད། མངར་བ་ཡོད་རེད། ང་ཚོ་འདི་བྱས་པ། ཀམ་པེ་ར་ཊིབ་བྱས་པ། སུ་ཝི་ཊར། བི་གར་ལབ་བྱས་པ། འོ་དེ་ཚོ་ཚང་མ་ལོ་ལ་ཡ་བཀྱག་པ་རེད། དཔེར་ན་ཡིན་ན་ངས་ཁྱེད་རང་ཚོ་ལ་ལབ་བཅུག་གི་ཡིན་ད་རོ། རང་ཚོ་ལབ་ཡ་ཡིན་ད། འཇམ་པོ། ཨ་ནི། དེ་གི་ཨ་ནི་བ་ཡོད་རྒྱུ་ག་འདྲ་ཟེར། འཇམ་པ། འཇམ་པོ། འཇམ་པ། ཡག་པོ། ཡག་པ། རྩུབ་པོ། རྩུབ་པ། དཀར་པོ། དཀར་བ། ལབ་དགོས་པར་ད་ཏིས་ལབ་ད་ག་རེ། འོ་དེ་འདྲ། འོ་ཡ་ཡ། མ་ཤེས་ཡ་ནི་ཡོད་མ་རེད་བ་ཡ། ཨོ་ཁེ། ཡིན་ད་ཡིན་ད་ཡིན་ད་ཡིན་ད། ཞིམ་པོ། ཞིམ་པ་མ་རེད། ཞིམ་པ། ཡ་དེ་སྐྱག་དགོས་རེད་ད། ཞིམ་པོ། ཞིམ་པ། འཇམ་པོ། འཇམ་པ། རྩུབ་པོ། རྩུབ་པ། རིང་པོ། རིང་བ། དེ་རིང་པོ་ལབ་ན་ཁ་ཐུག་ཀློག་གི་འདུག་ཨ། ཁོ་ལ་རིང་བ་ལབ་སོང་ན་ག་འདྲ་ཀློག་གི་འདུག་རིང་བ། མཐོ་བོ། མཐོ་བ། དམའ་བོ། དམའ་བ། འོ་དེ་ཡིན་དུས་ཙམ་པ་ལ་ཁྱད་ཚིག་ཡིན་པ་ཅིག་ལ་ཡང་པོ་བོ་མོ་ཡོད་སོང་ན། ག་དུས་ཡིན་ན་ཡང་ཐད་ཀར་མིང་ཚིག་འདྲ་བ་ཁ་ཐུག་ཀློག་ཡ་རེད། པ་དང་བ་གཉིས་ཡོད་སོང་ན་ག་འདྲས་ཀློག་དགོས་རེད། ཡ་ཡིན་གཅིག་མིན་གཅིག་ཡ་བཀྱག་བཀྱག་ད་ཁྱད་ཚིག་པོ་བོ་མོ་དེ་ཀློག་སྟངས་ག་རེ་དང་འདྲ་པོ་རེད་ཤག་མིང་ཚིག་དང་འདྲ་པོ་ཀློག་དགོས་རེད། ཁྱད་ཚིག་ཡིན་པ་ཅིག་ལ་པ་བ་ལས་སོང་ན་ཀློག་སྟངས་ག་རེ་འདྲ་བོ་ཀློག་དགོས་རེད། བྱ་ཚིག་འདྲ་བོ་ཀློག་དགོས་རེད། འདུག་བསམ་བློ་བཏང་ན་ཡང་འགྲིག་རེད། གང་ཅི་ཀློག་སྟངས་གཉིས་མ་གཏོགས་ཡོད་མ་རེད། ཁ་ཐུག་ཀློག་ཡ་གཅིག་སྐྱ་ཡ་གཅིག་ཡོད་རེད། ཁ་ཐུག་ཀློག་ཡ་དེ་ག་རེ་ག་རེ་ཀློག་དགོས་རེད། མིང་ཚིག་དང་ཁྱད་ཚིག་པོ་བོ་མོ་ཡོད་རྒྱུ་དེ་ཚོ་ཁ་ཐུག་ཀློག་ཡ་རེད། ཡང་སྐྱ་དགོས་ངེས་དེ་ག་རེ་ག་རེ་ཀློག་དགོས་རེད། བྱ་ཚིག་དང་ཁྱད་ཚིག་པ་བ་ཡོད་ངེས་ད་མེད་མགྱོགས། འོ་དེ་ཚོ་ཆ་ཚང་ཡང་སྐྱ་དགོས་རེད། དེ་ཧ་གོ་སོང་། ད་ང་ཚོ་དེ་ཡང་སྒྲུང་ནང་ཀློག་ན་ཧ་གོ་རེད་ད། ད་ཡིན་ད། སྤུ་ཡི་མདོག་ཤིན་ཏུ་མཛེས་པོར་སོང་ནས་ངོ་མི་ཤེས་པར་གྱུར། ཨ་ནི་དེའི་དུས་སུ་དུད་འགྲོ་ཐམས་ཅད་འདུས་ཏེ་རྗེ་བོ། རྗེ་བོ་རེད་པས་རྗེ་བོ་རེད། རྗེ་བོ་རེད། རྗེ་བོ་ཟེར་ན་རྒྱལ་པོ་ཟེར་བ། བཙལ་བའི་སྐབས་དང་ཁེལ་བས་ཁ་ཅིག་ན་རེ། བ་མོ་ལ། ཁྱོད་སུ་ཡིན། སྔར་མཐོང་མ་མྱོང་བའི་སེམས་ཅན། ད་འདི་ག་འདྲ་ལོག་རེད་ད་དེ་ཡ། ད་མི་གཅིག་ལ་བཏང་ན་མ་ཤེས་ཡོང་མ་སོང་གསལ་བོ་བྱེད་ཚོགས་པ་ར་ཡ་ཆེ། ཁྱེད་མིང་ག་རེ་བ། བསྟན་འཛིན། བསྟན་འཛིན་འཇམ་དཔལ། འཇམ་བུ། རྒྱལ་པོ། བསྟན་འཛིན་རྒྱལ་པོ་གི་ད་ཀློག་ད། ད་འདི་དཀྱིལ་མ་འདི་གཅིག་པོ་ཀློག་ཡ་ད། ཁྱོད་མཐོང་མ་མྱོང་བའི་སེམས་ཅན། མཛེས་པ་ཞིག་ཨོ། མཛེས་པ་ཞིག་འདུག་དཔེ་ཡག་པོ་འདུག་མཐོང་མ་མྱོང་བའི་སེམས་ཅན་མཛེས་པ་ཞིག་འདུག་མ་རེད་བ། མཐོང་མ་མྱོང་བའི་སེམས་ཅན་མཛེས་པ་ཞིག་འདུག་མཛེས་པ། ག་ཅི་ལབ་ན་པ་ལས་སོང་ཨ། ཨོ་ཡ། འདུག་ཅེས། ཡ། ཨ་ནི་ཁྱོད་ཀློག་དང་། ཅེས། ཨ་ནི། ཅེས། དྲིས་པ་ན། ཨོ་དཔེ་ཡག་པོ་འདུག་དེ། དྲིས་པ་ན་ཟེར་ཡ་བཀྱག་སོང་། ག་ཅི་རེད། དྲིས་དེ་ག་རེད། བྱ་ཚིག་རེད་བ། དཔེ་ཡག་པོ་འདུག་བ་མོས་བདག་ལ་སྲོག་ཆགས་དབྱིག་ཅེས་ཀྱང་ཟེར་ལ། གཅན་གཟན་གྱི་རྒྱལ་པོ་ཞེས་ཀྱང་ཟེར་ཞེས། ད་ཁྱོད་ཡིན་ད། ཞེས་ཨ་ནི། ཞེས། སྨྲས་པ། ཨོ་ཁེ། སྨྲས་པས། སྲོག་ཆགས་འདི་ནི་མདོག་ཡ་ད་ཁྱོད་ཡོད། སྲོག་ཆགས་འདི་ནི་མདོག་སྲོག་ཆགས་འདི་ནི་མདོག་མདོག་མཛེས་ལ། མཛེས་ལ། ཨ་ནི་སྤྱོད་ལམ། ཨ་ནི། སྤྱོད་ལམ། ལེགས་པོ། ལེགས་པོ། ལེགས་པོ་རེད་པས་ལེགས་པོ་རེད། ལེགས་པོ། ལེགས་པོ་རེད་པ། ཁ་ཐུག་རེད། ཨོ་དེ་རེད། པ་ནར་པོ་དོ་ཁ་ཐུག་རེད་པ། ལེགས་པོ་དང་ལྡན་པས་འདི་རྒྱལ་པོར་བསྐོ་རུང་ཞེས་ཟེར། དེ་ལ་ཐམས་ཅད་ཁ་ཕྱེ། ད་ཡིན་ད། ཁྱེད་ཀྱི་ཀློག་ད། ཐམས་ཅད་ཁ། མཐུན་ཏེ། ཨོ་ཡ། མཐུན་ཏེ་དཔེ་ཡག་པོ་ལབ་སོང་། བྱ་ཚིག་ཡིན་ཙང་ཁ་མཐུན་ཏེ། ཨ་ནི་ག་རེ་ལབ་སོང་། བ་མོ་རྒྱལ་པོར། ཡ་ད་ཁྱེད་ཀྱི་ཀློག་ད། བ་མོ་རྒྱལ་པོར། བསྐོས་པས། བསྐོས་པས་དཔེ་ཡག་པོ། བསྐོས་པས་བ་བྱའི་རྒྱལ་པོ་ཞེས་གྲགས། ད་འདི་ཡག་པོ་ཚར་སོང་། ད་ཧ་གོ་ཚར། ཡང་བསྐྱར་ངས་མགོ་ནས་མར་གཅིག་ལབ་ཀྱི་ཡིན། ད་འདི་ཐུགས་ལ་བཅངས་རོགས་གནང་། ཨ་ནི་ཚང་མ་གཅིག་པ་གཅིག་རྐྱང་རེད། བོད་ཡིག་ནང་ལོགས་ལ་ཡི་གེ་ག་འདྲ་ཡིན་ན་ཡང་འདི་བཞི་ནང་ལ་མེད་སྐྱོ་ཅིག་ཡོད་མ་རེད། ཡང་མིན་ན་མིང་ཚིག་རེད། ཡང་མིན་ན་བྱ་ཚིག་རེད། ཡང་མིན་ན་ཕྲད་རེད། ཡང་མིན་ན་ཁྱད་ཚིག་རེད། དེ་བཞི་ནང་ལ་མེད་སྐྱོ་ཅིག་ཡོད་རེད་བ། ཡི་གེ་ཁོ་རང་ཡོད་མ་རེད། ངས་འདི་ཨོ་ཌར་འདི་ག་ཅི་ནས་བཞག་ར་ཧ་གོ་ཡ། དང་པོ་དང་པོ་མིང་ཚིག་དེ་ལ་100%རེད། ཚིག་གྲུབ་གཅིག་ནང་ལ་མིང་ཚིག་མེད་སྐྱོ་ཅིག་ཡོད་མ་རེད། གཅིག་བྱས། གཉིས་པ་དེ་ལ་བྱ་ཚིག་རེད། 90%ཅིག་ལ་བྱ་ཚིག་ཡོད་རེད། དེའི་གཞུག་གུ་དེ་ལ་ཕྲད་རེད། 75%ལ་ཨ་ནི་ཕྲད་ཡོད་རེད། ད་ཁྱད་ཚིག་ལབ་ཡ་དེ་མཚམས་མཚམས་མ་གཏོགས་ཡོད་མ་རེད། 25%། 25ཅིག་ལ་ཡོད་རེད། འདི་ཨོ་ཌར་འདི་རེད་ད། དཔེར་ན་ངས་ཁྱེད་རང་ཚོ་དཔེ་མཚོན་ཆུང་ཆུང་ཞིག་ཁ་ནས་ལབ་དགོས་རེད་བ། ཨ་ནི་གྲྭ་པ་ང་། ཡང་མིན་ན་བུ་ཆུང་ང་། ཨ་ནི་དགོན་པ་ཡག་པོ་ཞིག་གི་ནང་དུ་སླེབས་སོང་། ད་ཡིན་ད། བུ་ཆུང་ལབ་ན་མིང་ཚིག་རེད། བྱ་ཚིག་རེད། ཕྲད་རེད། ག་རེ། ག་རེ། ད་འདི་ཆ་ཚང་ཡིན་ད། བུ་ཆུང་ང་ལབ་སོང་། བུ་ཆུང་ང་དེ་མིང་ཚིག་བྱ་ཚིག་ཕྲད་ཁྱད་ཚིག་ག་རེ། མིང་ཚིག་རེད། མིང་ཚིག་རེད། དཔེ་ཡག་པོ་འདུག་དགོན་པ་ལབ་ཡ་དེ་མིང་ཚིག་བྱ་ཚིག་ཕྲད་ཁྱད་ཚིག་ག་རེ། མིང་ཚིག་མིང་ཚིག་རེད། དཔེ་ཡག་པོ་འདུག་ཆེན་པོ་ལབ་ཡ། ཡག་པོ་ལབ་ཡ་དེ་མིང་ཚིག་བྱ་ཚིག་ཕྲད་ཁྱད་ཚིག་ག་རེ། མིང་ཚིག་ཡག་པོ། གུཌ། ཁྱད་ཚིག་རེད་བ། ཨེ་ཇེག་ཊིབ་མ་རེད་བས། རེད་བ། དེ་བྱས། ཨ་ནི་སླེབས་སོང་སླེབས་སོང་ལབ་ཡ་དེ་མིང་ཚིག་བྱ་ཚིག་ཁྱད་ཚིག་ཕྲད་ག་རེ། བྱ་ཚིག། བྱ་ཚིག་རེད་བ། འོ་དེ་རེད། དེ་མེད་དགོས་ཡོད་མ་རེད། ཁྱེད་རང་ལྟ་དང་། ད་ག་བ་ལྟ་ན་ཡིན། རེད། ང་ཚོ་དཔེ་ཆ་སྐྱོར་དུས་ལ་ཡིན་རེད། ད་དཔེ་ཆ་སྐྱོར་གི་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཡོད་རེད། སངས་རྒྱས་ལབ་ཡ་དེ་མིང་ཚིག་རེད། བྱ་ཚིག་རེད། ཁྱད་ཚིག་རེད། ཕྲད་རེད། མིང་ཚིག་རེད། ཆོས་ལབ་ཡ་དེ་མིང་ཚིག་རེད། བྱ་ཚིག་རེད། ཁྱད་རེད། ཕྲད་རེད། མིང་ཚིག་རེད། དང་ལབ་ཡ་དེ་མིང་ཚིག་བྱ་ཚིག་ཁྱད་ཚིག་ཕྲད་རེད། ཕྲད་རེད། དེ་ཡོད་པར་དོ། དེ་བཞི་ནང་ལ་མེད་དགོས་ཡོད་མ་རེད། དེ་ཧ་གོ་ན་ཚར་རེད། ད་དེ་འདྲ་ཡིན་ཙང་མིང་ཚིག་ཡིན་ན་ཁ་ཐུག་ཀློག་དགོས་འདུག་བས། ཐད་ཀར་ཀློག་དགོས་འདུག་བས། ཡར་མཐོ་པོ་བཀྱག་དགོས་འདུག་ཐད་ཀར་ཀློག་དགོས་པས་ཁྱབ། 100%་རེད། ད་དེ་ཚོ་དཔེ་ལས་སླ་པོ་ཞིག་རེད་བ། དེ་བྱས་བྱ་ཚིག་ཡིན་ན། ཡར་ཐད་ཀར་ཀློག་དགོས་འདུག་བས། མཐོ་པོ་ཡར་མཐོ་པོ་ཀློག་འདུག་མཐོ་པོ་ཀློག་དགོས་ཁྱབ་རེད་བ། དེའི་གཞུག་གུ་དེ་ལ་ནི་མཚམས་ག་བ་ལ་བཞག་དགོས་འདུག་ཕྲད་ཡོད་ས་ལ་མཚམས་བཞག་ཕྲད་གཉིས་སླེབས་སོང་ན་གཉིས་ཀ་ལ་མཚམས་བཞག་ཡ་རེད་བས། གཉིས་པ་དེ་ལ་མཚམས་བཞག་གི་ཡིན། ད་ལབ་ད། ཕྲད་གཉིས་སླེབས་དེ་ཡོད་རེད། དཔེར་ན་ཆ་བཞག་ན་སློབ་གྲྭ་ཆེན་པོ་ཞིག་ཏུ་རེད་བ། སླེབས་སོང་ཨ། ཞིག་དེ་ཕྲད་རེད་མ་རེད། རེད། ཏུ་དེ་ཕྲད་རེད་མ་རེད། རེད། ཨ་ནི་ག་བ་ལ་མཚམས་བཞག་སོང་། གཉིས་ཀ་ལ་བཞག་སོང་བས། གཉིས་པ་དེ་ལ་བཞག་སོང་། གཉིས་པ་དེ་ལ་བཞག་ཕྲད་གཉིས་སླེབས་སོང་ན་གཉིས་པ་དེ་ལ་བཞག་ཕྲད་གསུམ་སླེབས་སོང་ན་གསུམ་པ་དེ་ལ་བཞག་སློབ་གྲྭ་ཆེན་པོ་ད་ཕྲད་ཚང་མ་ལ་མཚམས་བཞག་ལབ་ར། ཚང་སློབ་གྲྭ་ཆེན་པོ་ཞིག་ཏུ་ཨ་འདྲ་འདྲ་བོ་ལབ་པ་མ་རེད་ད། ཕྲད་གཉིས་སླེབས་སོང་ན་གཉིས་པ་དེ་ལ་མཚམས་བཞག་གསུམ་སླེབས་སོང་ན་གསུམ་པ་དེ་ལ་མཚམས་བཞག་མཁྱེན་སོང་ཨ། ཨོ་ཁེ། ཨོ་ཡ། ཕྲད་དེ་ལ་མཚམས་བཞག་པ་རེད། ད་ཁྱད་ཚིག་སླེབས་སོང་ན་རིགས་གཉིས་འདུག་ཨ། འདི་ཁྱད་ཚིག་ལ་རོགས་པ་ལ་པོ་བོ་མོ་ལབ་ནས་སླེབས་སོང་ན། ཨ་ནི་ག་རེ་འདྲ་བོ་ཀློག་གི་འདུག་མིང་ཚིག་འདྲ་བོ་བྱས་ནས་ཐད་ཀར་ཀློག་ཡ་བྱེད། ཡག་པོ། གཙང་། ཨ་ནི་གཙང་མ་ཟེར་ཡ་འདྲ་བོ་དེ་འདྲས་བྱེད། ཁྱད་ཚིག་ཡིན་པ་ཅིག་ལ་པ་དང་བ་སླེབས་སོང་ན་ག་རེ་ཀློག་གི་འདུག་མཐོ་པོ་ལ་བཀྱག་བྱ་ཚིག་འདྲ་བོ་བྱས་ནས་བྱེད་པ་རེད། དེ་ལ་90%་ལ་རེད། ཡིན་ན་ཡང་མ་ཁྱབ་པའི་མུ་ཡོད་རེད་ཟེར་ན་ཡོད་རེད། དཔེར་ན་རྒྱགས་པ་ལབ་ཡོད་དོ། ད་དེ་འདྲ་ཡོད་རེད། ད་ཚོ་མ་སྦྱང་། དང་པོ་ཨ་ལས་དང་པོ་90%་ལ་ཁྱབ་ཚར་ན་འགྲིག་ཚར། འདི་གཅིག་པོ་ལ་90%་ལ་གི་ཡོད་རེད། ཏོག་ཙམ་ཁྱད་པར་དེ་འདྲ་ཡོད་རེད། ད་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་བཤད་དགོས་རེད་བ། ཨ་ནི་ཧ་གོ་ཐུབ་རེད། ད་ཡིན་ད། འདི་ག་འདྲས་ཀློག་ག་ཡ་ངས་མཛུབ་གུ་བཙུགས་ཡིན་ད། ཡ་ཁྱེད་མིང་ག་རེ་བ། ངག་དབང་། ཡ་ངག་དབང་འདི་ག་འདྲས་ཀློག་གི་ཡིན་པས་ཁྱོད། ཨའོ་ཁ་ན་རོ་ཁོ་ར་བ། ཨ་ནི་ག་འདྲས་ཀློག་འཁོར་བ། འཁོར་བ། དེ་མིང་ཚིག་ཡིན་པས་བྱ་ཚིག་ཡིན་ཁྱོད། བྱ་ཚིག་བྱ་ཚིག་ཡིན་པས། ཨོ་ཁེ། ད་འདི་ཀློག་སྟངས་ནི་གཞན་པ་ཞིག་ཀློག་ཡ་འདུག་ཁྱོད་ད་གིན་འཁོར་བ་ཟེར་ཀློག་སོང་ཨ། བྱ་ཚིག་ཡིན་ལབ་སོང་། ཀློག་སྟངས་གཞན་པ་ཀློག་ཡ་ཡོད་རེད། ཡོད་རེད། ཁྱོད་བྱས་ན། ཡ། ཁྱོད་བྱས་ན་ཀློག་སྟངས་གཞན་པ་ཀློག་ཡ་འདུག་ང་ཚོ་ག་བ་ལ་ཡོད་རེད། འཁོར་བ་ནང་ལ་ཡོད་རེད་བ། དེ་དུས་ཀློག་དུས་ཙམ་པ་ག་འདྲས་ཀློག་གི་འདུག་འཁོར་བ་ལ་ཐད་ཀར་ཀློག་གི་འདུག་བ། འདུག་མི་འདུག་དེ་འདྲ་ཡིན་ཙང་འདི་ནའུན་ཀློག་སྟངས་ཀློག་ཡ་ཡོད་རེད་ལ། ཝརབ་ཀྱི་ཀློག་སྟངས་ཡང་ཀློག་ཡ་ཡོད་རེད། དེ་ཡ། བྱ་ཚིག་ཀློག་སྟངས་བྱས་ན་ག་འདྲས་ཀློག་རེད། འཁོར་བ། མིང་ཚིག་ཀློག་སྟངས་བྱས་ན། ཨོ་ཡ། ཨོ་ཁེ། ཨ་ནི་འཁོར་བ། འཁོར་བ། དེ་གི་ལ་སོང་སོང་ཡ། དྲན་པ། དྲན་པ། འགྲོ་བ། འགྲོ་བ། ད་ད་ག་ནང་བཞིན་བལྟས་ཡ། དེ་ནི་ཁྱེད་རང་ཚོ་བའོ་ས་ད་ད་ཏ་ན་བསྟན་པ། འདི་ཡིན་ན་མིང་ཚིག་རེད། བྱ་ཚིག་རེད། བྱ་ཚིག་རེད། མིང་ཚིག་རེད། ད་འདི་ཀློག་ཡོང་དུས་ཙམ་པ་ལ་ཡ་དང་པོ་མིང་ཚིག་ཀློག་དང་། ནའུན་ཀློག་དང་། བསྟན་པ། མི་གི་མིང་འདི་ཡོད། བསྟན་པ། ཨོ་ཡ། བྱ་ཚིག་ཀློག་དང་། བསྟན་པ། ཨོ་དགེ་རྒན་གྱིས་ང་ཚོ་ལ་བསྟན་པ་དང་ཤེས་སོང་། ཨོ་དེ་མིང་ཚིག་ཀློག་སྟངས་དང་བྱ་ཚིག་ཀློག་སྟངས་ཁྱད་པར་འདུག་ཨ། དེ་ཤེས་ན་ཁེ་བཟང་ག་རེ་ཡོད་རེད་ཧ་གོ་ཡ། ངས་ད་ལྟ་འདི་མཉམ་དུ་མཉམ་དུ་ལབ་བཞག་ན་འགྲིག་གི་འདུག་ར། ཨོ་ཁེ། དཔེར་ན། སངས་རྒྱས། ཨོ་ཁེ། སངས་རྒྱས་ཀྱིས། ཨོ་ཡ། ད་འདི་གཉིས་སླེབས་སོང་ཨ། སངས་རྒྱས་ཀྱིས་བསྟན་པ། སངས་རྒྱས་ཀྱིས་བསྟན་པ་རེད། ད་འདི་ལ་འབྲེལ་སྒྲ་འགྲིག་གི་རེད། བྱེད་སྒྲ་འགྲིག་གི་རེད། དང་པོ་དེ་ལ་སངས་རྒྱས་ཀྱི་བསྟན་པ་ཡོད་ར། དགོན་པའི་ནང་ལ་སངས་རྒྱས་ཀྱི་བསྟན་པ་འཛིན་གི་ར། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ཡ་གི་སངས་རྒྱས་ཀྱིས་དེ་ལ་འབྲེལ་སྒྲ་འགྲིག་གི་རེད། བྱེད་སྒྲ་འགྲིག་གི་རེད། བྱེད་སྒྲ། འབྲེལ་སྒྲ། ཨོ་ཡ། ད་འདི་སྐད་ཆ་འདི་ལ་མི་མཐུན་པ་གཉིས་སླེབས་སོང་ཨ། སླེབས་ཡོང་དུས་ངས་སྐད་ཆ་དྲིས། འདི་མིང་ཚིག་རེད་བྱ་ཚིག་རེད། སངས་རྒྱས་ཀྱི་བསྟན་པ་ལབ་དུས་མིང་ཚིག་རེད། བསྟན་པ་དེ་མིང་ཚིག་རེད་བྱ་ཚིག་རེད། མིང་ཚིག་རེད་པ། མིང་ཚིག་ཡིན་ཙང་འདི་ལ་འབྲེལ་སྒྲ་བྲིས་རེད་བྱེད་སྒྲ་བྲིས་རེད། འབྲེལ་སྒྲ་བྲིས་རེད། པར་ཕེཀ་ཊི། ད་སངས་རྒྱས་ཀྱིས་དམ་པའི་ཆོས་བསྟན་པ་རེད་བ། དེ་དུས་སྐབས་ལ་བསྟན་པ་དེ་བྱ་ཚིག་རེད་མིང་ཚིག་རེད། བྱ་ཚིག་རེད་བ། བྱ་ཚིག་ཡིན་ཙང་འདི་ལ་འབྲེལ་སྒྲ་བྲིས་རེད་བྱེད་སྒྲ་བྲིས་རེད། བྱེད་སྒྲ་བྲིས་རེད། འོ་དེ་ཀློག་སྟངས་ཁོ་རང་ལ་ཁྱད་པར་གྱི་ཐོག་ནས་བྱེད་སྒྲ་འབྲེལ་སྒྲ་སྐར་མ་གཅིག་ནང་ཤེས་དགོས་པ་རེད། ཨོ་ཁོ་བྱ་ཚིག་རེད་མིང་ཚིག་རེད་ཧ་གོ་བ་བྱེད་དགོས་རེད་བ། ཨོ་དེ་འདྲས་ད་ལས་སླ་པོ་ཞེ་པོ་ཆགས་ཚར་རེད། ད་ཁྱེད་རང་ཚོ་ད་ང་ཚོ་ཐེངས་མ་གཅིག་ཀློག་ཨ་ནི་སྡོམ་རྒྱག་བྱེད་ཀྱི་ཡིན་ད། ཨ་ནི་ཁྱེད་རང་ཚོ་ལ་དུས་ཚོད་ཅིག་སྤྲད་ཀྱི་ཡིན། ཨ་ནི་ང་ཚོ་ཀློག་ཡ་བྱེད་ཀྱི་ཡིན་ད། ད་འདི་ནས་མར་ལ་མགོ་ནས་མར་ཅིག་ལྟ་ཤག་ཨ། ཚར་གཅིག་ཀློག་རེད་ངས། ཨ་ནི་ངས་ཁྱེད་རང་ཚོ་ལ་སྐར་མ་ཁ་ཤས་དུས་ཚོད་སྤྲད། དེའི་རྗེས་ལ་ཨ་ནི་ཡར་ལངས་བྱས་ཀློག་བཅུག་གི་ཡིན་ད་རེད་བ། ལགས་སོ། གཡོ་ཅན་ཝ་མོ་རྒྱལ་པོར་གྱུར་པའི་སྒྲུང་། ཝ་མོ་རྐང་ལྕགས་ཅན་ཞིག་ཟས་ཀྱི་ཕྱིར་དུ་ཕྱོགས་ཀུན་ཏུ་ཉུལ་བ་ན། ཉིན་ཞིག་སྔོ་ཚོད་མཁན་གྱིས་སྔོ་ཚལ་ཟངས་གང་སྦྱར་བའི་ནང་དུ་ལྷུང་བ་ན། འགྲེ་ལྡོག་བརྒྱབ་པས་ཟངས་ནས་ཐར་ནའང་། ཝ་མོའི་སྤུ་ཡི་མདོག་ཤིན་ཏུ་མཛེས་པོར་སོང་ནས་ངོ་མི་ཤེས་པར་གྱུར། དེའི་དུས་སུ་དུད་འགྲོ་ཐམས་ཅད་འདུས་ཏེ། རྗེ་བོ་བཙལ་བའི་སྐབས་དང་ཁེལ་བས། ཁ་ཅིག་ན་རེ། ཝ་མོ་ལ་ཁྱོད་སུ་ཡིན། སྔར་མཐོང་མ་མྱོང་བའི་སེམས་ཅན་མཛེས་པ་ཞིག་འདུག་ཅེས་དྲིས་པ་ན། ཝ་མོས་བདག་ལ་སྲོག་ཆགས་དབྱིག་ཅེས་ཀྱང་ཟེར་ལ། གཅན་གཟན་གྱི་རྒྱལ་པོ་ཞེས་ཀྱང་ཟེར། ཞེས་སྨྲས་པས། སྲོག་ཆགས་འདི་ནི་མདོག་མཛེས་ལ་སྤྱོད་ལམ་ལེགས་པོ་དང་ལྡན་པས། འདི་རྒྱལ་པོར་བསྐོས་པས་ཝ་ཅན་རྒྱལ་པོ་ཞེས་གྲགས། སེང་གེས་ཀྱང་འདི་ཡི་བློན་པོ་བྱས་ཏེ་འགྲོ་བ་ན། སེང་གེས་ཞོན་དུ་བཅུག་པ་སོགས་ཀྱི་གུས་བཀུར་བླ་ན་མེད་པ་བྱས་ཀྱང་། རྒྱལ་པོ་ནི་འཁོར་ཕལ་མོ་ཆེ་ལ་སྡང་ཞིང་ལྷག་པར་ཝ་མོའི་རིགས་ལ་ཤིན་ཏུ་སྡང་བས། ཉིན་ཞིག་ཝ་མོ་ཐམས་ཅད་འདུས་ཏེ་གྲོས་བྱས་པ་ན། རྗེ་བོ་འདི་ནི་ཝའི་རིགས་ཤིག་ཡིན་པ་འདྲ། འུ་ཅག་ཁོ་ན་ལ་ལྷག་པར་སྡང་བས་བརྟག་དཔྱད་བྱ་དགོས་ཞེས་ཁ་མཐུན་པ་ན། ཚེས་12ཀྱི་ཉིན་ཟླ་བ་ཤར་བ་དང་ཝ་མོ་ཐམས་ཅད་འདུས་ཏེ་སྐད་གསང་མཐོན་པོས་བགད་པར་བྱས་ཚེ། ཝ་མོའི་རིགས་ཡིན་ན་མ་བགད་ཀ་མེད་དུ་འགྱུར་རོ། ཞེས་ཝ་མོ་ཐམས་ཅད་དུས་གཅིག་ཏུ་བགད་པས། རྒྱལ་པོ་དེ་ཡང་ས་ཁུག་ཀྱོག་ཀྱོག་ཅིག་ཏུ་སོང་སྟེ་ལྐོག་ནས་མ་བགད་ཀ་མེད་བྱུང་བ་རེད། བགད་པ་དེ་དུད་འགྲོ་ཐམས་ཅད་ཀྱིས་ཤེས་ནས་དེ་ལ་སྨོད་ཅིང་མཐར་སེང་གེ་ལ་སྙན་སེང་ཞུས་ཏེ་ཝ་མོ་ཁྲིམས་ལ་སྦྱར་ནས་བསད་དོ། དེ་ནས་བཟུང་སྒྲུང་འདི་ལ་ཝ་ཅན་རྒྱལ་པོར་བསྐོས་པའི་རྣམ་ཐར་ཞེས་གྲགས། ཚར། ཡག་པོ་ཀློག་སོང་། ཨོ་ཡ། འོ་འདུག་བྱས་ཏེ་ད་ངས་ཁྱེད་རང་ཚོ་ལ་དུས་ཚོད་སྤྲད་ཡོད་ར། ཁྱེད་རང་ཚོ་ཐུགས་ལ་ངེས་པར་དུ་བཅངས་དགོས་ཡ་དེ་ལ་མིང་ཚིག་ཐད་ཀར་ཀློག་དགོས་རེད། བྱ་ཚིག་མཐོ་པོ་ཡར་བཀྱག་དགོས་རེད། གཅོད་མཚམས་ག་བ་ལ་བཞག་དགོས་རེད། ཕྲད་གང་ཡིན་ས་ལ་གཅོད་མཚམས་བཞག་དགོས་རེད། ཕྲད་གཅིག་ཡོད་ན་ད་ག་རང་ལ་མཚམས་བཞག་ཕྲད་གཉིས་ཡོད་ན་གཉིས་པ་དེ་ལ། གསུམ་ཡོད་ན་གསུམ་པ་དེ་ལ། བཞི་ཡོད་ན་བཞི་པ་དེ་ལ་བཞག་ཨ་ནི་ཁྱད་ཚིག་ཡིན་པ་ཅིག་ལ་པོ་ཕོ་མོ་ཡོད་སོང་ན་ཐད་ཀར་ཀློག་ཁྱད་ཚིག་ཡིན་པ་ཅིག་ལ་པ་བ་ཡོད་སོང་ན་ཡིན་གཅིག་མིན་གཅིག་ཡར་བཀྱག་འོ་དེ་ཐུགས་ལ་བཅངས་བྱས་ནས་ད་ངས་ཁྱེད་རང་ཚོ་ལ་སྐར་མ་ཁ་ཤས་ཤིག་ཀློག་བཅུག་དེའི་རྗེས་ལ་ང་ཚོ་ཡར་ལངས་བྱས་ཀློག་རོགས། ལགས་སེ། ཐུགས་རྗེ་ཆེ། ད་ཀློག་ཤོག་ཁྲོ་བོ།